སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་མཆོག་གི་དགོངས་གཞི་དང་མཐུན་འགྱུར་གོ་སྒྲིག་འོག་བོད་ཟླ་དྲུག་པའི་ཚེས་15དང་སྤྱི་ཟླ་8པའི་ཚེས་1ཉིན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐེངས་25དབྱར་གནས་ལ་བཞུགས་པ་དང་ཆོ་འཕྲུལ་བསྟན་པ་སོགས་རླབས་ཆེན་གྱི་མཛད་པ་དུ་མ་བསྐྱངས་པའི་རྒྱ་གར་གྱི་གནས་ཆེན་ཁྱད་པར་ཅན་ཤི་ར་ཝ་སྟིའམ་མཉན་ཡོད་དུ་རྒྱལ་ཁབ་འདྲ་མིན་10ནས་དགེ་སློང་མ་145ལྷན་ཞུགས་ཀྱིས་རྒྱལ་སྤྱིའི་རང་བཞིན་གྱི་དབྱར་གནས་ཐེངས་གཉིས་པ་དེ་འགོ་འཛུགས་གནང་འདུག། འབྲི་གུང་སྐྱབས་མགོན་མཆོག་གི་མགྲིན་ཚབ་པ་མཁན་པོ་དཀོན་མཆོག་རང་གྲོལ་ལགས་ཀྱིས། འདི་ནི་ལོ་ངོ་2500གི་རྗེས་ལ་དགེ་སློང་མའི་སྡེ་ཡིས་གནས་ཆེན་འདིར་དབྱར་གནས་ཚོགས་པ་ཐེངས་དང་པོ་དེ་ཡིན་པས། ནང་པ་སངས་རྒྱས་པའི་ལོ་རྒྱུས་ནང་ཟིན་ཐོ་གསར་པ་ཞིག་ཀྱང་ཡིན་པ་འགྲེལ་བརྗོད་གནང་བྱུང་། དེ་རིང་དངོས་སུ་འདུག་སེ་དབྱར་གནས་ཀྱི་ཕྱག་ལེན་ད་ང་ཚོ་ཅིག་ཕ་གི་གསོ་སྦྱོང་ཚོགས་གནང་ཡ་དང་། དེ་ནས་ཕ་གི་ཅིག་ཚུལ་ཤིང་བཞེས་ཡ་ལ་སོགས་པའི་གི་ད་གང་ལྟར་འདུག་ལས་ཀྱི་ཕྱག་ལེན་དེ་ཚོ་དངོས་སུ་དེ་རིང་ནས་འདུག་སེ་དབུ་འཛུགས་ཀྱི་གང་ལྟར་མཛད་སྒོ་ཚོགས་གནང་བ་རེད། མཛད་སྒོ་ཐོག་ལ་ཡིན་ན་ཡང་དེ་ནས་འབྲི་གུང་སྐྱབས་མགོན་མཆོག་གིས་དེ་ནས་མང་ཚོགས་ལ་གང་ལྟར་ཅིག་བརྙན་འཕྲིན་བརྒྱུད་བྱས་ཨ་ནི་བཀའ་སློབ་གསུང་བཤད་དེ་འདྲའི་འདུག་སེ་ཅིག་ཕེབས་གནང་ཡོད་རེད། ཨ་ནི་ཅིག་ལོ་རྒྱུས་སྨྲ་བ་ཚོ་ལ་ཡིན་ན་ཡང་ད་ལོ་རྒྱུས་ནང་ལོགས་ལ་ཅིག་ཁོ་དགོས་ཡ་གི་ཨ་ནི་དཔེ་ཅིག་ང་ཚོ་ཅིག་ལེའུ་གསར་པ་ཅིག་ཞུ་ན་ཡང་རེད། ད་རྡོ་རིང་གསར་པ་ཟེར་ན་ཡང་རེད། དེ་འདྲ་ཅིག་འདུག་སེ་ཅིག་ཆགས་བསྡད་ཡོད་རེད། དེ་སྔོན་ཕྱི་ལོ་2019ལོར་རྒྱ་གར་ཨུ་ཏར་པར་དེ་ཤི་མངའ་སྡེའི་ནང་ཆགས་པའི་མཉན་ཡོད་དུ་འབར་མ་དང་སིང་ག་ལ་སོགས་ནས་འཕགས་པ་གནས་བརྟན་ལྡན་པའི་དགེ་སློང་108ལྷན་ཞུགས་ཀྱིས་དམ་ཆོས་འདུལ་བའི་ཕྱག་བཞེས་དང་མཐུན་པའི་དབྱར་གནས་ཚོགས་ཡོད་པ་དང་། འདི་ལོའི་དབྱར་གནས་ལ་ལྷན་ཞུགས་གནང་བའི་ཨ་རི་དང་ཐའེ་ཝན། ཝེ་ཏི་ནམ། འབྲུག་ཡུལ། རྒྱ་གར། བལ་ཡུལ། ཐའི་ལེན། ནིའུ་ཛི་ལན། ཨོ་སི་ཀྲི་ལི་ཡ། ཧྥ་རན་སི་སོགས་ནས་ཆེད་ཕེབས་གནང་འདུག། དབྱར་གནས་འདྲ་འདུག་དེ་ཡི་བྱུང་བ་དེ་སོ་སོས་ནི་ཚེ་རབས་དུ་མ་གཅིག་གི་ནི་བསོད་ནམས་བསགས་པ་ལ་བརྟེན་ནས་ནི་བྱུང་བ་ཞིག་ནི་རེད་བསམ་པ་ཡིན། ཨ་ནི་དེ་གོ་སྒྲིག་གནང་མཁན་གྱི་ཆ་ནས་ཡིན་ན་ཨ་ནི་དམིགས་ཡུལ་དང་ཨ་ནི་རྦད་དེ་རྒྱ་ཆེན་པོ་ཞེ་པོ་ཅིག་བཟུང་ཡོད་རེད། ཨ་ནི་རྒྱལ་སྤྱིའི་ནང་པའི་ཨ་ནི་བཙུན་མ་ཚོ་འདྲ་ཡིན་དུས་ཨ་ནི་ཆོས་ལུགས་མཐུན་སྒྲིལ་དང་བཅས་པ་ཨ་ནི་ཚང་མ་ལོ་ལ་ཨ་ནི་ཅིག་ད་རྒྱ་ཆེན་པོ་ཅིག་ཡོང་གི་རེད་བསམ་པ་འདྲ་དུ་དྲན་བསྡད་ཀྱི་ཡོད། Đầu tiên tại Thánh Địa. འབྲི་གུང་སྐྱབས་མགོན་མཆོག་གིས་ནང་པའི་བཙུན་མ་ཚོར་ལ་སྐལ་བཟང་གི་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དབྱར་གནས་ཀྱི་དུས་ཚིགས་འདི་ནི་གཙོ་བོ་སྲོག་གཅོད་སྤོང་སྟེ་དགེ་བའི་ལས་ལ་འབད་རྒྱུ་དེ་ཡིན་པས་ངོས་ཀྱིས་གང་ཐུབ་ཉམས་ལེན་བྱེད་རྒྱུ་ཡིན། འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་ང་བཅས་འབྲུག་གི་ཨ་ནི་སུ་ལུ་དུས་གསུམ་གྱི་གོ་སྐབས་བཟང་པོ་གནང་མི་འདི་ལ་གནམ་མེད་ས་མེད་བཀའ་དྲིན་ཆེ་ཞེས་ཞུ་ནི་ཡིན། According to the three higher trainings, ཐེངས་འདིའི་དབྱར་གནས་ཀྱི་དུས་ཡུན་རིང་ང་ཚོས་སྒོམ་སྒྲུབ་ཉམས་ལེན་བྱེད་པའི་ཐོག་ཐའེ་ཝན་ནས་ཕེབས་པའི་སྟོན་པའི་གསལ་བྱེད་མཁན་མོ་ཝུལ་གམ་ཧྥ་ཤི་ལགས་ཀྱིས་འདུལ་བ་སོགས་སློབ་ཁྲིད་གནང་གི་ཡོད། མདོར་ན། ཀློག་པ་ཐོས་བསམ་གྱི་འཁོར་ལོ་དང་སྤང་བ་བསམ་གཏན་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ་བཅས་རྣམ་གསུམ་འཁོར་གྱི་སྒོ་ནས་དབྱར་གནས་ལ་ཞུགས་ཀྱི་ཡོད། དེ་ནི་ང་བཅས་བཙུན་མ་32ཙམ་ཞིག་འབྲུག་ཨ་མི་ཏཱ་བྷ་ནས་ཨི་ཀ་དབྱར་གནས་འཚོགས་པར་སླེབས་ཏེ་ཡིན་ལགས། དེ་ནས་ཨི་ཀ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་ཐུགས་ཁུར་མཛད་དེ་ཨི་ཀ་གྲ་སྒྲིག་མ་རྒྱས་པ་མཛད་དེ་མཛད་འདུག་ལགས། སྤྱིར་མཉན་ཡོད་ཀྱི་གནས་ཆེན་འདི་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་གནས་ཆེན་བརྒྱད་ཀྱི་ཡ་གྱལ་ཞིག་ཡིན་པ་མ་ཟད། སྟོན་པ་རང་ཉིད་འཁོར་དགེ་འདུན་སྟོང་ཚོགས་དང་ལྷན་དུ་ཐེངས་25དབྱར་གནས་ལ་བཞུགས་པ་དང་ཆོས་འཁོར་དུ་མ་བསྐོར་བ། དེ་བཞིན་ཆོ་འཕྲུལ་བསྟན་པ་སོགས་མཛད་པ་དུ་མ་བསྐྱངས་པའི་གནས་ཆེན་ཁྱད་པར་ཅན་ཞིག་ཡིན་པ་ལོ་རྒྱུས་ནང་གསལ་ཡོད་ལ། ལོ་རྒྱུས་སྨྲ་བ་དང་རྩོམ་པ་པོ་རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས་ཀྱིས་གནས་འདི་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཚེའི་ལོ་རྒྱུས་ནང་ནས་མང་ཤོས་བཞུགས་ས་དང་དབྱར་གནས་ལ་མང་ཤོས་བཞུགས་སའི་གནས་ཆེན་ཞིག་ཀྱང་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ལྟ་མཉན་ཡོད་ཟེར་དེ་སྤྱི་ཡོངས་སྟོན་པ་བཅོམ་ལྡན་འདས་ཀྱི་ད་ལྟ་མཛད་བརྒྱ་དཔག་བསམ་འཁྲི་ཤིང་དེ་ནང་བཞིན་གྱི་ད་སྟོན་པའི་མཛད་པ་12དེ་ནང་ནས་མཛད་པ་བརྒྱད་མཛད་ཆེན་བཞི་ཟེར་ནས་རིམ་པ་མང་པོ་ཡོད་པའི་ནང་ནས་ད་མཛད་པ་12ཀྱི་ནང་ཚན་ཨ་ནི་མཛད་པ་བརྒྱད་དེ་ནང་ལོགས་ནས་ཡོངས་གྲགས་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་གསུང་བསྟོད་པ་བྱས་པ་ཡིན་ན། ཨ་ནི་སྲིད་པ་གསུམ་ནི་པདྨའི་ཡོན་ཏན་གྱིས། མཉན་དུ་ཡོད་པ་ཆོ་འཕྲུལ་ཆེན་པོ་བསྟན་བྱས་ནས་སྟོན་པ་བཅོམ་ལྡན་འདས་ཀྱིས་མུ་སྟེགས་སྟོན་པ་དྲུག་དང་ཆོ་འཕྲུལ་འགྲན་པའི་གནས་གཅིག་ཆགས་ཡོད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གནས་དེ་ཧ་ཅང་གི་རྩ་ཆེན་པོ་གཅིག་མཛད་པ་12ཀྱི་ནང་ནས་མཛད་པ་གཅིག་བསྟན་ས་ཆགས་བསྡད་ཡོད་རེད། ཨ་ནི་ཆོ་འཕྲུལ་བསྟན་པའི་ཨ་ནི་གནས་ཡིན་པ་ཡིན་ཙང་ཡོངས་གྲགས་ང་ཚོ་ནང་པའི་མཆོད་རྟེན་གོང་དུ་བཏང་བ་ཡིན་ནའི་ཨ་ནི་བདེ་གཤེགས་མཆོད་རྟེན་བརྒྱད་དང་མཆོད་རྟེན་རྣམ་བརྒྱད་ཟེར་གྱི་ནང་ལོགས་ནས་ཨ་ནི་ཆོ་འཕྲུལ་མཆོད་རྟེན་དེ་ད་ལྟ་མཉན་ཡོད་ལ་བཞེངས་བྱས་ད་ལྟའི་དེའི་རྗེས་ཤུལ་མཇལ་ཡོད་རེད། སྤྱི་ཡོངས་ད་ལྟ་ང་ཚོ་མཉན་ཡོད་ཟེར་དེ་དགྲ་བཅོམ་པ་ས་ག་ལྷས་མཛད་པའི་ད་ལྟ་འདུལ་བའི་ཨ་ནི་ཚིག་ལེའུར་བྱས་པའི་ནང་ལོགས་ལ་མཉན་ཡོད་གནས་བཅས་ཙམ་པ་ཀ་ཝཱ་ར་ཎ་སི་ཡངས་པ་ཅན་རྒྱལ་པོའི་ཁབ་ནི་དྲུག་པ་སྟེ་དེ་དག་གྲོང་ཁྱེར་ཆེན་པོ་གྲགས་བྱས་ནས། ནང་པའི་གནས་ཆེན་དྲུག་དང་ལྡན་པའི་ཨ་ནི་ཡུལ་དེ་ལ་ཡང་རྒྱ་གར་འཕགས་པའི་ཡུལ་ཟེར་ནས་མིང་ཐོགས་ཡག་གི་ད་དེའི་ཁྱད་ཆོས་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གནའ་རབས་ཆ་བཞག་པ་ཡིན་ན་ཨ་ནི་ཀོ་ས་ལའི་རྒྱལ་པོའི་ཨ་ནི་རྒྱལ་ས་དེ་ད་ལྟ་མཉན་ཡོད་ཡོད་ས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གནའ་རབས་ཀྱི་གྲོང་ཁྱེར་རྙིང་པ་ཅིག་རེད། གཞན་ཡང་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་མཆོག་གིས་རླབས་ཆེན་གྱི་དགོངས་གཞི་ལྟར། ཕྱི་ལོ་2015ལོར་མཉན་ཡོད་ནང་པའི་ཐེག་གསུམ་གཙུག་ལག་ཁང་དེ་གསར་བཞེངས་གནང་བ་མ་ཟད། མཉན་ཡོད་ནང་པའི་རིག་གཞུང་དུས་སྟོན་ཆེན་མོ་ཞེས་ལོ་ལྟར་འཚོགས་སྲོལ་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།